ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Davi's channel. ཨ་ནི་ད་2024ལོ་གསར་བ་འདི་འགོ་བཙུགས་ནས་བྱས་ནས་ཨ་ནི་བརྙན་ཐུང་ད་སྐྱིད་པོ་དང་ཉི་མ་ཚེས་གཅིག་ལ་ད་སྐྱིད་པོ་བཏང་རྒྱུ་བྱོས་ར། འོ་འདི་མ་གཞི་བརྙན་ཐུང་བཅད་ལོས་ར་མ་བཟོ། ཨ་ནི་རེས་གཟའ་ལྷག་པ་ལ་གཞས་འདི་ཞིག་འཁྲབ་ཡིན་པ། འདི་བྱས་ཚང་མ་ད་ད་རིང་བར་དུ་དངོས་གནས་ཁོ་རང་ཉི་མ་གང་ཚ་ད་ཉི་མ་10ལྷག་ཅིག་དངོས་གནས་ཁོ་རང་བྲེལ་བ་འཚུབ་འཚུབ་ནང་ལ་རྫོགས་སོང་ར། འོ་འདི་བྱས་ན་ཨ་ནི་ད་ད་ལྟ་དམིགས་བསལ་གྱི་དུས་ཚོད་བཏོན་བྱས་ན་ནི་བརྙན་ཐུང་ཅིག་ལེན་དགོས་བསམ་སོང་། ཨ་ནི་ད་ཚང་མ་ལོ་ལ་ཨ་ནི་དང་པོ་བརྙན་ཐུང་འདི་སྐོར་ལ་མ་ལབ་སྔོན་ལ་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ལོ་གསར་བ་འགོ་བཙུགས་པ་དང་ཨ་ནི་1Kཆགས་པ་དེ་ཨ་ནི་ལྷན་རྒྱས་ཚང་མ་གིས་རྒྱབ་སྐྱོར་གནང་ནས་འདི་འགྲུབ་ཐུབ་སོང་། ཨ་ནི་སྙིང་ཐག་པ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་འདོད་བྱུང་སོང་ར། 1Kཆགས་དུས་མ་ལ་ནི་དེ་དུས་མ་ལ་རེས་གཟའ་ལྷག་པ་ཆགས་བསྡད་ཡོད་ར། ཨ་ནི་རེས་གཟའ་ལྷག་པ་ཆགས་དུས་ང་བརྙན་ཐུང་ཐུང་ཐུང་ཅིག་ལེན་བཞག་ཡོད། ཨ་ནི་འོ་དེ་བས་ད་ལྟ་མཉམ་དུ་ལ་སྟོན་ར། ཨ་ནི་འདི་རྗེས་ལ་ནི་ང་ད་རིང་ག་རེ་སྒང་ལ་བརྙན་ཐུང་བཟོ་ཡ་ཡིན། འོ་འདི་སྒང་ལ་དེ་ཞིག་ལབ་དགོས་བསམ་སོང་། ཡ་ད། རེས་གཟའ་ལྷག་པ་དང་པོ་མི་ཚང་མ་གང་དགོན་པ་ལ་འགྲོ། འཕྲིན་བཅོལ་བཏང་། ཨ་ནི་བ་ང་རང་ཚོ་སྨྱུང་གནས་ལྷ་ཁང་ལ་འགྲོ་ཡ་རེད་ཤག་ཞོགས་པ་སྔ་པོ་སྔ་པོ་དེ་ང་དང་ཨ་མ། ཟེར་ཏེ། དབུ་དཀར་སོས་ད་ཁ་ཚང་ཁོ་རང་། སབ་སི་ཀ་རའི་བར་ཚང་མ་ཆེད་དུ་ཡིན་ད། 1Kཆགས་ནས། སྟོང་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ད་ནང་ལོགས་ག་ཅིག་ཞལ་འདོན་ཚར་ས། ཞལ་འདོན་ཚུལ་དུ་པར་རྒྱག་ར་མ་སོང་། ང་རང་ཞལ་འདོན་སྐྱོར་བསྡད་ཡིན་པ། འོ་འདི་གི། ཕྱི་ལོགས་ལ་འདི་བྱེད་མཁན་མང་པོ་འདུག་ཕྱི་ལོགས་ལ་མ་ཎི་བཏོན་བསྡད་མཁན་མང་པོ་འདུག་ཨ་ར། ང་ཚོ་བསང་གསོལ་བཏང་ཡ་རེད། ང་ཡི་གཅིག་སློང་གོ། ལགས་སོ་ཐུགས་རྗེ་གནང་། སོ་སོ་ལྷ་རྒྱལ་ལོ། ལྷ་གསོལ་ལོ་ཀླུ་གསོལ་ལོ། ད། གཅིག་ལ་ད་ཡ་ལོ། ལྷ་ལུང་གསོལ་ལོ་ལབ་དགོས་རེད། 1Kགི་ད། སྤྲོ་སྐྱིད་བྱོས་ར། སྤྲི་གོར་གཏུབ་ཡ་བྱོས་ར། འོ་འདི་ང་ཚོ་ཆུ་བོ་བསམ་ཚུལ་དེ་ད་ཡིན་ན་ཡང་། བཟང་མོ་གི་སླེབས་ནས་ཨ་ནི་ཆུ་བོ་རུ་ལ་ས་ར། ཨ་ནི་ལོ་གསར་གཡས་གཡོན་ལ་བཟང་མོ་སླེབས་ཀྱི་རེད། ཨ་ནི་འོ་འདི་དུས་སྐབས་སུ་ཨ་ནི་1Kཁ་ཅིག་ཨ་ནི་སྤྲོ་སྐྱིད་ཅིག་བཏང་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བརྙན་ཐུང་སྙིང་རྗེ་མོ་ཅིག་བཟོས་ནས་སྟོན་དགོས་ར། ཨ་ནི། ཡང་བསྐྱར་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་བརྙན་ཐུང་བཟོ་རྒྱུ་ཚང་མ་ལ་དཔེ་མི་སྲིད་ཀྱི་དགའ་བོ་གནང་སོང་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་ར། ད་ད་རིང་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན་ར། ཨ་ནི་ང་ལ་རྔན་པ་ཅིག་འབྱོར་སོང་ར། རྔན་པ་དེ་སུ་གིས་བསྐུར་ཡོད་མེད་ང་རང་ཧ་གོ་མ་སོང་རེད་བ། ཨ་ནི་རྗེས་ལ་རྒྱབ་ལོགས་ལ་མིང་བྲིས་ད་བྲིས་འདུག་བསམ་ར། མིང་བྲིས་ཏེ། མིང་བྲིས་འདུག་ར། འདི་ལ། མིང་བྲིས་ཡ་བྲིས་འདུག་ར། མཐོང་སོང་བསམ། མིང་མཐོང་སོང་ར། ཨ་ནི། ཨེ་འདྲ་འགྲོ་ཤི་ཏོ་ར། ཨ་ནི་འོ་དེ་བྱས་ནས་འདི་ག་རེ་རེད་ཤག་ལབ་ན་ར། ང་རང་སླ་ང་གི་སྙིང་རྗེ་ང་ལ་སར་པ་རའི་སི་རེད་ཤག་ཨ་ནི་ཁོ་རང་གི་གྲོགས་པོ་ཨ་ནི་བེ་ལ་ཀུ་པི་ཡོད་ཡོད་ཅིག་ལ་ཨ་ནི། ང་ལ་རྔན་པ་བཏང་རོགས་བྱེད་ལབ་ནས་ལབ་ཤག་ད་འདི་ནང་ག་རེ་ཡོད་མེད་ཅི་ཡང་ང་རང་ཧ་གོ་གི་མེད་ར། ཨ་ནི་སྙིང་རྗེ། ང་རང་གི་ཨ་ནི། སླ་ང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་མཉམ་དུ་ལ་ཨ་ནི་བཏང་མཁན་ད་ལྟ་སླ་ང་གི་གྲོགས་པོ་རེད་ཤག་ར། འོ་དེ་གྲོགས་པོ་དེ་ལ་གི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ལབ་ཡ་ཡིན། ཨ་ནི་ད་འདི་ནང་རྔན་པ་ག་རེ་ཡོད་མེད་ང་རང་ཧ་གོ་གི་མེད། ང་སའུཐ་ཁ་ཆེ་རྔན་པ་དགའ་བོ་ཡོད་ད་ར་ཡ། འོ་དེ་བྱས་ནས་ཡིན། ང་ཚོ་ཚང་མ་མཉམ་དུ་ལ་ཁ་ཕྱེ་བ། ཐག་རིང་པོ་ནས་སླེབས་ཡོད་ར། རྔན་པ་ཚང་མ་ཞིབ་ཞིབ་ཆགས་ཡོད་འགྲོ། ཨ་མ་ད་འདུག་སྙིང་དགའ་བོ་ཡོད་རྒྱུ་ཚང་མ་འདུག་ལགས་སོ། དེ། ཨོ་ཡ། ད་དེ། ཡག་པོ་ལས་ཤག་བས། ཞིབ་ཞིབ་ཆགས་མི་འདུག་ཞིབ་ཞིབ་བྱེད་སྣང་ཚོར་ཆགས་མི་འདུག་འདི་དཔེ་ཞིམ་པོ་ཡོད་རེད། ཆ་ས། ཨ་མ་ད་ཚང་མ་ཁ་ཚ་པོ་རེད། འདི་ཚང་མ་ཁ་ཚ་པོ་རེད། ཁ་ཚང་མ་ཁ་ཚ་པོ་ང་ཚོ་གི་ཁ་ཚ་པོ་ཁ་ཚ་པོ་རེད་ཤག་ཚང་མ། ཨ་མ། ཇེ་སི་ཀིས་མི་ཁ་ཚ་པོ་ལ་ཡ་ཞིག་འདུག་ཨ་མ་ཚང་མ་ཁ་ཚ་པོ་རེད་ཤག་ཁ་ཚ་པོ་ད་ཅི་ང་ཚོ་ཆེ་ཆུང་ཡོད་ར། འགའ་ཤས་ཆེ་ཡ་འགའ་ཤས་ཆུང་ང་ཡོད། འོ་དེ་འདྲ་ཤ་སྟག་རེད་ཤག་འདི་ཚང་མ་ཁ་ཚ་པོ་རེད་འདུག་ཨ་མ། ཨ་མ། འདི་སྦག་ས་གང་ཚང་ཁ་ཚ་པོ་རེད་ཤག་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་སུ་དང་ངག་དབང་རེད་ཅིག་རེད་ཤག་ད། མིང་ཡང་། མ་རེད། སོ་རི། དགོངས་དག་བསྟན་འཛིན་རྒྱལ་མཚན་ལགས་ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་རྔན་པ་དེ་འདྲའི་བསམ་བློ་བཏང་ནས་བསྐུར་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སླ་ང་ལ་སར་པ་རའི་སི་སྤྲད་པ་ལ་ཐུགས་རྗེ་གནང་། ང་དགའ་བོ་ར་སྙིང་རྗེ། ཁོ་བཏང་དེ་ནི་ཁོ་ར་གྲོགས་པོ་ལ་ང་ལ་བཏང་རོགས་བྱེད་ད་ལབ་ནས་བཏང་ཤག་འོ་མང་པོ་འདུག་ཤག་སྦག་ས་ཅིག་གང་ཚང་ཁ་ཚ་པོ་རེད་ཤག་ད་ང་གཞན་པ་ད་ཁ་ཚ་པོ་རང་དགའ་ཤོས་ཡིན། ད་གཞན་པ་ད་ཨེ་འདྲ་དགའ་བོ་ཞེ་དྲག་མེད་ར། སའུཐ་ཁ་ཆེ་དེ་ར། ཨོ་ཡ། གཅིག་དང་པོ་དེ་དེ་བྱས་ས། ད་གཉིས་པ་དེ་ང་ག་རེ་ཁ་ཕྱེ་ཡིན་ལབ་ན། ང་ལ་རྔན་པ་ཡང་བསྐྱར་གཅིག་འབྱོར་སོང་། ཨ་ནི་འདི་ཁ་ཕྱེ་ཡིན་ད་ར་ཡ། འདི་ནང་ལ་ག་རེ་ཡོད་མེད་ང་རང་ཧ་གོ་གི་ཡོད་ར། ཁ་ཕྱེ་ན་ང་ལ་པར་རྒྱག་ནས་བཏང་ས་ར། ཨ་ནི་ཁྱེད་རང་ལ་འདི་བཏང་གི་ཡོད་ལབ་ནས་པར་རྒྱག་ནས་བཏང་ས་ར། ཨ་ནི། འདི་ཨ་ནི་འདི་ཆེད་དུ་རེད། ང་ད་ལྟ་ང་ཚོ་ལ་ནང་ཆེད་དུ་རེད། འདི་ནང་ལ་རྔན་པ་བསྐུར་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། འདི་ངེད་ལ་ས་པར་ནང་ལྟ་སྐྱོ་ད་འདི་ལ་ཧོ་ད་དེ། ཨོ་ཡ། ད་དང་ཆོས་སྐྱོང་ར། དཔེ་ཡག་པོ་འདུག་ཆོས་སྐྱོང་ཆ་གཅིག་ཁྱུང་ཆ་གཅིག་བསྐུར་འདུག་ཆུ་སྨད་ཁྱུང་ཆ་གཅིག་ཨ་ནི་ང་འདྲ་ཡོད་ར། ཨ་མ་ངོ་ཤེས་པ་རྒན་ལགས་ཡོད་རེད། རྒན་ལགས་ཀྱིས་ང་ཚོ་ནང་ལ་བསྐུར་སོང་། ཐུགས་རྗེ་གནང་། ཨ་ནི་འདི་ཨ་ནི་ང་རང་དཔེ་མི་སྲིད་ཀྱི་དགའ་བོ་བསམ་ཟེར་ར། ཁ་ཅིག་ན་ཨ་ནི་ནང་ལ་ཨ་ནི་ཅ་ལག་དང་པོ་ཨ་ནི་ཆོས་ཀྱི་ཅ་ལག་རག་དུས་མ་ལ་དཔེ་མི་སྲིད་ཀྱི་དགའ་བོ་བསམ་སོང་། ཨ་ནི་འདི་ང་ནང་གསར་པ་ལ་ཨ་ནི་ནང་གསར་པ་ཆེད་དུ་རྒན་ལགས་ཀྱིས་རྔན་པ་སྤྲད་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ཡ་ཡིན། ད་ང་རང་ལ་རྔན་པ་སྤྲད་མཁན་དང་པོ་དེ་ཨ་ནི་ཆོས་ཀྱི་རྔན་པ་ཅིག་སྤྲད་དུས་མ་ལ་དཔེ་མི་སྲིད་ཀྱི་དགའ་བོ་བསམ་སོང་། དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་ཤིན་ཏུ་ཆེ་གནང་། ཆོས་སྐྱོང་ཆ་གཅིག་འདུག་ར། དང་པོ་དེ་བྱས་ས་ར། གཉིས་པ་དེ་ཨ་ནི་རྒན་ལགས་ཀྱིས་དེ་འདྲས་ཅིག་གི་བསྐུར་ཤག་ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ཡིན། དེ་ང་ཡི་དྲན་པ་མི་འདུག་ག་རེ་ཡིན་ན། འདི་ནང་ལ་ང་ཚོ་གི་ད་འདི་ཡོད་ར། ཐང་ག་གི་འདི། རྔན་པ་གཅིག་སྟོན་དགོས་ར། རྔན་པ་གཅིག་འདི་རེད། ད་ང་དངོས་གནས་འོ་ར་ནང་གསར་པ་ལ་མི་འདས་ཆོས་ཀྱི་ཅ་ལག་དང་པོ་རག་དུས་མ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། འོ་འདི་བྱས་ནས་ད་ང་སྟོན་བཞག་དགོས་བསམ་ས། གཞན་པ་ད་ང་མ་སྟོན་དགོས་བསམ་ས་ར། འོ་ཡ། ད་རྔན་པ་གཅིག་འདི་འབྱོར་སོང་། ཐུགས་རྗེ་ཤིན་ཏུ་ཆེ་གནང་། ད་འདི་ང་ཚང་མ་མཉམ་དུ་བལྟ་དགོས་ར། ཨེ་ཡ། མཁན་སློབ་ཆོས་གསུམ་རེད་ཤག་འོ་ཡ། ཨ་ནི་ད། ཅ་ལག་དེ་འདྲས་འབྱོར་དུས་མ་ལ་དངོས་གནས་སེམས་པ་ནང་ལ་དགའ་ དགའ་བོ་བྱུང་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ནས་ལབ་ཡིན། ཡག་པོ་དཔེ་བྱུང་སོང་། རྟེན་འབྲེལ་ཡག་པོ་བྱུང་སོང་། ནང་གསར་པ་ལ་བཀའ་དྲིན་ཤིན་ཏུ་ཆེ་གནང་། ད་འདི་མིན་ཏེ་ཡང་ང་ངོམ་སོ་སྟོན་རྒྱུ་དང་ཨེ་འདྲས་རྩ་བ་ཉིད་ནས་མེད་ར། ཁ་ཅིག་ལ་ད་སོ་སོ་ལ་ག་རེ་བྱུང་རྒྱུ་དེ་ད་ཡང་ཤེར་བྱེད་དགོས་འདུག་ར། ཨ་ནི་ད་ལྟ་ང་ཨན་བོག་སིང་ང་ལ་ང་གི་མཉམ་པོ་དེ་སར་པ་རའི་སི་ཆགས་ར་ཡ། ཨ་ངོ་ཅིག་ང་མཉམ་དུ་ལ་ནི་ཚང་མ་དུས་ཚོད་ཏག་ཏག་མཉམ་དུ་ལ་འབྱོར་ས། འོང་དེ་བྱས་ན་ནི་ངེད་ཀྱི་དུས་ཚོད་མཉམ་དུ་ལ་འབྱོར་མ་ལ་ཨ་ནི་མཉམ་དུ་ལ་ཁ་ཕྱེ་ཤ་ཡིན། ཨ་ནི་འོ་དེ་བྱས་ནི། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་ཅ་ལག་བཏང་མཁན་དང་འཁྱེར་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ནས་ཞུ་ཡ་ཡིན། བརྙན་ཐུང་འདིའི་བརྒྱུད་ནས་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ལོ་འདི་ལ་ནི་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཞུ་གི་ཡོད། ད་ནི་ཚང་མ་ལ་ནི་ན་ཚ་མ་ཡོང་བར་ཤོག་ཨ་ནི་ད་ལྟ་བར་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཡ་ད་བརྙན་པར་ཁ་ཕྱེ་ཡ་ཚང་མ་ཚར་ཚར་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ད་རང་ཡིན། ཨ་ནི་བརྙན་ཐུང་ནི་གང་ཐུབ་ཐུབ་བཟོས་ནས་ནི་སྟོན་ཐུབ་པ་བྱེད་ཀྱི་ཡིན། འོ་ཡ་བཱའི་བཱའི།